སྲིད་སྐྱོང་གིས་གསུངས་སོང་། སྔོན་མའི་སྲིད་སྐྱོང་གིས་གསུངས་འདུག་གང་ལྟར་མང་པོ་ཅིག་དུས་ཚོད་མང་པོ་ཅིག་ཁ་སོ་རེད་འཛུགས་སྐྲུན་བྱེད་ལ་བཏང་གི་ཡོད་པའི་བཟོ་འདྲ་ཅིག་སྲིད་སྐྱོང་ཟེར་གྱི་ད་སོ་པོ་ལི་ཊི་ཀལ་ལི་ཌར་ཤིབ་ཆགས་བསྡད་ཀྱི་ཡོད་རེད་བ། ད་ངེད་ཀྱི་འདི་ལ་དྲི་བ་དེ་ག་ཅིག་ང་ཚོའི་གི་པ་རའི་ཡོ་རི་ཊི་ཨི་ལེག་ཊེཌ་ལི་ཌར་མཐོ་ཤོས་དེ་གི་དུས་ཚོད་དེ་པ་རའི་ཡོ་རི་ཊི་དེ་ད་ནོར་གི་མེད་ན། སང་ཉིན་ང་ཚོ་ལས་རིམ་གཅིག་ནང་ལ་ད་ཉེ་ཆར་ད་ལྟ་བ་སིལ་གོལ་གྱི་ནང་མི་གི་ད་སྔས་མ་བོད་ལ་ཡ་ཅིག་རི་མོ་བྲིས་བཞག་པ་དང་ལྷག་པར་དུ་སྐུ་མདུན་གསེར་ཁྲི་མངའ་གསོལ་ཞུས་པའི་གི་ད་རི་མོ་བྲིས་བཞག་པ་དེ་འདྲའི་མང་པོ་ཅིག་བཙོངས་པ་རེད། འདི་ང་ཚོ་ཞེ་པོ་ཅིག་གི་བཀག་ཐུབ་ཡ་དང་གནས་སྟངས་འདྲ་བོ་དེ་འདྲའི་གང་ཡང་བྱུང་མ་སོང་། ཡིན་ནའི་ཚེ་རིང་པ་སངས་ཁོ་ཚོས་དེ་བ་ཁག་ཚོར་འབྲེལ་བ་བྱས་རྗེས་ད་ད་ལྟ་ཡིག་ཆ་གཉིས་ཅིག་ཁོ་ཚོས་མ་བཙོངས་པ་བྱས་རྗེས་བཞག་བཞག་ཡོད་རེད། དེ་ཡིན་དུས་སང་ཉིན་ཞོགས་ཀས་ཁོ་ཚོ་ཡིག་ཆ་གཉིས་དེ་ཚུར་སྐྱེལ་ག་ཡོང་གི་ཡོད་རེད། དེ་ཡིན་ལ་ཡང་ཁྱེད་རང་ཚོ་དེ་འདྲའི་དཀའ་ལས་བརྒྱབ་པ་ལས་ཐུགས་རྗེ་ཆེ་ཞུ་ཡོད། དེ་ཞུ་གི་ཡིན། ད་དྲི་བ་ནང་ལ་ཡང་ཨ་ནི་ཅིག་དུས་ཚོད་མང་པོ་ཅིག་འཛུགས་སྐྲུན་སྒང་བཏང་གི་ཡོད་རེད་ཟེར་ཡ། བཏང་གི་ཡོད་པའི་བཟོ་འདྲ་ཅིག་མཐོང་གི་འདུག་གསུང་ཡ་ཅིག་ཡོད་རེད་པ། དེ་ཁག་ཡོད་མ་རེད། གཟིགས་སྲིད་པ་རེད་པ། སྔས་མ་སློབ་དཔོན་ཟམ་གདོང་རིན་པོ་ཆེས་གསུངས་མྱོང་རེད། སློབ་དཔོན་ཟམ་གདོང་རིན་པོ་ཆེས་ག་རེ་གསུངས་ཡོད་ན། CTA is a necessity evil གསུངས་པ་རེད། དེ་ཡིན་དུས་CTA is a necessity evil གསུང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་བཙན་བྱོལ་ནང་ལ་གྱར་དགོས་ཡ་ཁོ་རང་ཆབ་སྲིད་གནས་སྟངས་ཀྱི་འོག་ནས་གྱར་པ་ཡིན་པས་སོང་ཙང་། ཨ་ནི་ང་ཚོ་དུས་ཚོད་ཡིན་ནའི་རེད། རྒྱུ་ཡིན་ནའི་རེད། ཚང་མ་ཆབ་སྲིད་སྒང་ལ་བཏང་དགོས་ཡ་བཟོ་འདྲ་ཅིག་ད་ཡིན་ནའི་ད་ལྟའི་གི་གནས་སྟངས་ལ་བལྟས་ཡོང་དུས་ཙམ་པ་ཆབ་སྲིད་སྒང་ལ་དུས་ཚོད་བཏང་ཡ་དང་འགྲོ་སོང་བཏང་ཡ་ལས་མང་ཞིག་སྤྱི་ཚོགས་ཀྱི་བདེ་དོན་ཁོ་རང་བལྟ་མ་ཚར་དེ་ལྷག་ཡ་ཆགས་འདུག་བ། ད་འདི་ང་ཚོ་གཞན་བརྟེན་གྱི་བསམ་བློ་དེ་དོར་མ་ཐུབ་པའི་གི་གནས་སྟངས་འོག་ནས་ཡོང་གི་ཡོད་པ་དེ་ང་ཚང་མ་ལ་ཤེས་ཀྱི་ཡོད་རེད། འདི་ང་ཚོའི་གི་འདོད་པ་ཞེ་པོ་བྱས་བྱས་འདི་ཡིན་གཅིག་མིན་གཅིག་འགྲུབ་དགོས་རེད། འདི་སྔོན་ལ་འགྲུབ་དགོས་རེད། འདི་སྐད་ཆ་མ་རེད། ང་ཚོ་ཆབ་སྲིད་ཀྱི་ཐོག་ནས་ལྟ་དགོས་ཀྱི་ཡོད་རེད། རྒྱ་ནག་མཉམ་དུ་ཕར་འབྲེལ་བ་བྱེད་ཡ་དང་རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་བ་བྱེད་ཡ་དེ་ལྟ་དགོས་ཀྱི་ཡོད་རེད་དེ། འདིའི་མཉམ་དུ་ང་རང་ཚོ་གི་འཐབ་རྩོད་འདི་ད་ལྟ་ལམ་སང་མ་སེལ་བ་ཡིན་ན། མ་འོངས་པ་འབྱུང་འགྱུར་ལོ་30 40 50འགོར་བ་ཡིན་ནའི་འདིའི་སྐབས་ལ་ང་ཚོ་གྲ་སྒྲིག་ཨང་གསར་ཡོང་ཡ་ཅིག་བྱེད་དགོས་ཀྱི་ཡོད་པ། འདི་བྱེད་པ་ལ་གཞིས་ཆགས་ཚོ་སྲ་བརྟན་གནས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། གཞིས་ཆགས་སྲ་བརྟན་གནས་མ་ཐུབ་པ་ཡིན་ན་ང་ཚོ་རྒྱུན་གནས་ཐུབ་ཡ་དེ་དཔེ་ཁག་པོ་ཡོད་རེད། ད་ལྟ་ཆབ་སྲིད་གཅིག་པུ་སྒང་དོ་སྣང་སྤྲད་རྗེས་མི་མང་གི་བདེ་སྡུག་ཚོ་མ་བལྟས་བྱས། མི་མང་གི་གནས་སྟངས་དང་མི་མང་དང་སྒྲིག་འཛུགས་ཀྱི་བར་ལ་འབྲེལ་བ་དམ་ཟབ་ཡག་པོ་ཅིག་མ་བྱུང་བ་ཡིན་ན། ཚང་མ་ལོ་ཁྱེད་རང་ནང་བཞིན་བསམ་བཏང་ཡ་ཡོང་གི་མ་རེད་པ། ཚང་མ་ལོ་དངོས་གནས་དྲང་གནས་ལྷག་བསམ་གྱིས་ཕྱུག་པ་དེ་འདྲ་མ་རེད་པ། དེ་ཡིན་དུས་ཙམ་པ་ལ་ང་ཚོས་ཀྱང་ཕྱོགས་ཚང་མ་ནས་བེ་ལེན་སི་འདྲ་བོ་ཞིག་བྱས་བྱས་འགྲོ་གི་ཡོད་རེད་ད་ལྟ། དེ་ཡང་ང་ཚོ་དངུལ་མེད་པ་ཅིག་ལ་དངུལ་བཏང་གི་ཡིན་ཟེར་ནས་འགྲོ་གི་ཡོད་མ་རེད། རང་དངུལ་ཐབས་ཤེས་བྱེད་ཀྱི་བྱེད་ཀྱི་བྱེད་ནས་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་སྐབས་ལ་དཔལ་འབྱོར་གྱི་དཀའ་ངལ་ད་གིན་འཕྲད་བསྡད་ཀྱི་ཡོད་དེ་གཞན་པ་ཅིག་ཞུས་པ་རེད་དེ། སྟབས་ལེགས་པ་ཅིག་ལ་ད་ལྟ་ང་ཚོ་དཔལ་འབྱོར་གྱི་གནས་སྟངས་བོད་མིའི་སྒྲིག་འཛུགས་རང་གི་དཔལ་འབྱོར་གྱི་གནས་སྟངས་ཡག་ཤོས་ཅིག་སྒང་འཁེལ་བསྡད་ཡོད། དེ་ཡིན་དུས་ཙམ་པ་ལ་ང་ཚོ་གདོང་ལེན་ག་ཚོད་ཅིག་དངངས་འཚབ་བྱེད་དགོས་ཡ་དེ་འདྲ་གལ་མ་རེད། ཨབ་སུ་མ་བསྡུ་ཡ་དེ་འདྲ་གལ་མ་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཆབ་སྲིད་ཀྱི་ལས་ཀ་སྒང་ལ་ཡང་མེད། སྔོན་མ་ཁྱེད་རང་གིས་ཡི་གེ་ཅིག་བཏང་ཡོང་པ་རེད། ང་ཚོ་ད་ཨུ་གུར་ནང་བཞིན་བྱས་ནས་ཡང་དེ་ལ་ཡང་ཁྲིམས་གཏུག་ཡ་གི་སྐད་ཆ་བཤད་ཡོང་པ་རེད། དེ་ང་ཚོ་མང་པོ་ཅིག་བལྟས་པ་ཡིན་ཏེ། ད་ལྟ་ཨུ་གུར་ནང་བཞིན་ཅིག་གི་དཔང་རྟགས་སྟོན་ཡ་དང་བརྒྱུད་རིམ་མང་པོ་ཅིག་འགྲོ། ཨ་ནི་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་། ཨ་ནི་དེ་ནས་རྗེས་ལ་ཡང་ཅིག་ཡང་ཁོ་གྲུབ་འབྲས་དེ་དབྱིན་ཇི་གཞུང་གིས་ངོས་ལེན་མེད་པའི་བཟོ་འདྲ་ཞིག་ད་ཨ་ལས་ཐོབ་དེ་གང་བལྟས་པ་ཡིན་ན་ངོས་ལེན་ཡོད་མ་རེད་དེ། ཡིན་ནའི་ཡང་དེ་སྙན་ཐོ་ཐོན་པ་ཙམ་ཅིག་གིས་རྒྱལ་སྤྱིའི་ནང་ལོགས་ལ་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་སྐབས་དེ་དུས་ཙམ་པ་ལ་ཡིན་ནའི་རེད། ད་ལྟ་ཡིན་པ་ཡིན་ནའི་རེད། ད་འདི་ལས་ད་ལྟ་ང་ཚོ་ཤུགས་རྒྱག་ཡས་དེ་རྒྱལ་ཁབ་སོ་སོ་སོའི་ནང་ལ་ཤུགས་རྒྱབ་བྱས་ཨ་མི་རི་ཀའི་ནང་བཞིན་གྱི་ཁྲིམས་ཡིག་འདི་གཏན་འབེབས་བྱེད་ཐུབ་པ་ཡིན་ན། ལངས་ཕྱོགས་ཟིན་ཐུབ་པ་ཡིན་ན། རང་བཞིན་གྱིས་རྒྱ་ནག་ནང་གནོན་ཤུགས་ཐེབས་འགྲོ། འདི་ཆབ་སྲིད་ཀྱི་བསམ་བློ་བཏང་ཤེས་མཁན་བྱས་ན། ག་རེ་ཟེར་ན་རྒྱ་ནག་ལ་སེམས་ཁྲལ་ཆེ་ཤོས་དེ་མངའ་དབང་ཟེར་ཡ་དེ། སོ་ཝ་རིན་ཊི་ཟེར་ཡ་དེ། ད་ལྟ་ང་ཚོ་དབུ་མའི་ལམ་ལ་འགྲོ་གི་ཡོད་རེད་དེ། ཡིན་ནའི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་ངོས་འཛིན་ཡོང་ཡ་དེ་སྐད་ཆ་བཤད་ཡོང་དུས་ཙམ་པ་ལ། རྒྱ་ནག་ལ་ཡང་ཁོང་ཁྲོ་མང་པོ་ཞིག་ལངས་ཀྱི་ཡོད་རེད། ཡིན་ནའི་དེ་བྱས་ཡོད་མ་རེད། ཡིན་ནའི་ཁོང་ཚོས་ང་ཚོ་དབུ་མའི་ལམ་ལ་འགྲོ་གི་མི་འདུག་ཟེར་ནས་སྐྱོན་འཛུགས་ས་ཡོད་མ་རེད། དེ་ཡིན་དུས་བསམ་བློ་མང་པོ་ཅིག་བཏང་། ད་ལྟ་བཀའ་ཤག་གིས་ཐབས་ཇུས་བཏོན་བཞིན་ཡོད་དེ་ལ་ཡང་ད་ལྟའི་གནས་སྐབས་ལ་བོད་མི་ནང་ཁུལ་མཐུན་པོ་ཡོང་ཐུབ་ཡ། མ་འོངས་པ་ཡིན་ནའི་གནས་སྟངས་འགྱུར་བ་ཤུགས་ཆེན་པོ་དེ་འདྲ་ཕྱིན་པ་ཡིན་ན་མགོ་མང་པོ་ཅིག་ཆད་ཀྱི་ཡོད། ད་ལྟ་གི་ཐབས་ཇུས་འདི་གི་འདི་ཚོ་བསམ་བློ་བཏང་ཤེས་པ་ཡིན་ན་ཨ་ནི་མཉམ་དུ་ག་འདྲས་སེ་འཇུག་དགོས་ཀྱི་འདུག་ཨ་ནི་ཧ་གོ་ཐུབ་ཡ། ད་བསམ་བློ་བཏང་མ་ཤེས་པ་ཡིན་ན་ཨ་ནི་ཁོ་ག་འཇུག་ག་འཇུག་བཤད་བསྡད་བསྡད་ཀྱི་འདུག་བ། འོ་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་རེད། བྱས་ཙང་ང་ཚོ་པ་ར་ཡོ་རི་ཊི་འཁྲུག་མ་འཁྲུག་ཟེར་ཡ་དུས་ཚང་མ་སྤྱི་ཚོགས་བདེ་དོན་གྱི་ལྟ་དགོས་ཀྱི་ཡོད་རེད། ང་རང་ཚོ་འདི་སྤྱི་ཚོགས་འདི་ཧྲ་ཏག་ཏག་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཆབ་སྲིད་ཀྱི་ལས་ཀ་དེ་མུ་མཐུད་ནས་སྤེལ་དགོས་ཀྱི་ཡོད། ད་གལ་ཆེ་ཤོས་དེ་ཆབ་སྲིད་ཀྱི་ལས་ཀ་བྱས། ཨ་ནི་སྤྱི་ཚོགས་བདེ་དོན། སྤྱི་ཚོགས་བདེ་དོན་དང་འབྲེལ་ནས་ང་ཚོ་འཛིན་སྐྱོང་གི་ལས་ཀ་བྱེད་ཡ་དེ་ཚོ་ད་གིན་ནས་ངས་ཞུས་དེ་དེ་གའི་ཚང་མ་ལོ་ཆབས་ཅིག་ཏུ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་གཅིག་ལ་ཡང་ཞེ་པོ་ཅིག་དོ་སྣང་སྤྲད་ཅིག་ཡང་གཞན་པ་ཅིག་བཞག་བཞག་ཡ་གི་གནད་དོན་དེ་ཆགས་ཀྱི་ཡོད་མ་རེད། ད་ལྟ་ང་ཚོ་བསམ་བློ་བཏང་ན་འདི་འདི་འདྲའི་བྱེད་ཡིན་ཞེས་ཞུ་གི་ཡོད། ང་རང་ཡང་UK Tibetan Nurses Group གི་ཕའུན་ཌར་ཅིག་ཡིན། ད་ལྟ་ང་ཚོ་དབྱིན་ལན་གཞུང་དབྱིན་ལན་གྱི་NHS་ལ་བོད་པའི་གི་ནར་སི་མང་པོ་ཞེ་པོ་ཅིག་སླེབས་ཡོད་རེད། ད་དེ་རིང་གི་རེ་སྐུལ་དེ་ག་རེ་ཡིན་ཟེར་ན་སྲིད་སྐྱོང་མཆོག་ལ། ད་ལྟ་ང་ཚོ་UK Tibetan Nurses་གསར་པ་དེ་ཚོ་ICA་རི་ནིའུ་བྱེད་དུས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་སྙིང་རྗེ། ད་སྤྱིར་བཏང་ཁོ་རང་ནས་པེན་ཌེ་མིག་སྐབས་ལ་ཁོང་ཚོ་they very ཁོང་ཚོ་དཔེ་སི་ཊེ་རེ་སི་ཕུལ་ཞེ་པོ་ཅིག་བྱུང་། གུང་སེང་མེད། གུང་སེང་ཉུང་ཉུང་ཅིག་རག་འདུག་བ་ལ་རྒྱ་གར་ལ་འགྲོ། ཡང་རྒྱ་གར་ནས་ཚུར་སླེབས་ICA་རི་ནིའུ་བྱེད་ལ་དཔེ་མ་སྲིད་ཀྱི་དཀའ་ངལ་ཡོང་གི་འདུག་འདིའི་ཐོག་ལ་སྐུ་ངོ་སྲིད་སྐྱོང་མཆོག་ཐབས་ལམ་ཅིག་གནང་རོགས་གནང་ཞུ་ཡས་ཡིན། ད་ལྟ་ཁྱེད་རང་གསུང་ཡས་དེ་ད་ངས་བྱེ་བྲག་གི་གནས་ཚུལ་དེ་ཚོ་ཤེས་ཀྱི་མ་རེད་དེ་ཡིན་པ་ཡིན་ནའི། དེ་ཚོ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་སོ་སོ་ངོས་ནས་ཡིན་ནའི་ཏོག་ཙམ་སྔོན་ཚུད་ནས་གྲ་སྒྲིག་བྱེད་དགོས་དེ་གལ་ཆེན་པོ་འདུག་དཔེར་ན་ICA་ཡིན་ནའི་ICA་རྫོགས་ཀྱི་ཡོད་པ་ཡིན་ན་ཁོ་ཟླ་བ་ཁ་ཤས་ཤིག་སྔོན་ནས་ཡང་མིན་ན་ཟླ་བ་དྲུག་སྔོན་ནས་འགོ་བཙུགས་པ་ཡིན་ན་ཨ་ནི་དེ་ནས་ཕར་འགྲིག་མ་འགྲིག་འདྲ་བོ་བྱུང་ན་ང་ཚོ་ཕར་ཞུ་ས་དང་ཚུར་ཅིག་ལན་སྤྲད་ས་འདྲ་བོ་ཅིག་ཡོད་རེད་བ། ང་ཚོ་དཀའ་ངལ་འཕྲད་དེ་མང་ཆེ་བ་ཅིག་དུས་ཚོད་རེ་འགའ་ལྷག་མ་དེ་ལབ་ཡོང་གི་འདུག་དུས་ཚོད་རེ་འགའ་ལྷག་མ་ལབ་ད་སང་ཉིན་གནངས་ཉིན་འགོར་ཡོང་དགོས་ཀྱི་ཡོད་བཟོ་འདྲ་ཅིག་སང་ཉིན་གནངས་ཉིན་དེ་བ་མ་བྱུང་བ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་མ་འཇོན་པའི་བཟོ་འདྲ་ཞིག་བྱེད་འདུག་ད་ང་ཚོ་འདི་ང་རང་ཚོ་བཙན་བྱོལ་བ་ཡིན་པ་འདི་ང་ཚོ་ཤེས་པའི་ཐོག་ནས་ཨ་ནི་མི་གཞན་པ་ལ་རེ་བ་བཅོལ་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོས་ཐག་གཅོད་ནས་བྱེད་ཐུབ་ཡ་ཡོད་མ་མེད་པ་འདི་རྣམ་པ་ཚོ་ཤེས་བཞིན་པ་རེད་བ། དེ་དང་པོ་སོ་སོ་སོ་གི་དཀའ་ངལ་ག་རེ་ཡོད་པ་ཡིན་ནའི་སོ་སོ་སོ་གི་གནས་ཚུལ་དེ་ག་སོ་སོས་བལྟས་པའི་ཐོག་ནས་དུས་ཚོད་ངེས་ཅན་ཞིག་གི་སྔོན་ནས་འགོ་བཙུགས་ཐུབ་པ་ཡིན་ན་ཨ་ནི་ཛ་དྲག་དེ་ནས་མ་ཆགས་པ་བྱས། ཨ་ནི་དེའི་བར་ལ་དཀའ་ངལ་འཕྲད་ཀྱི་འདུག་ན་ཨ་ནི་དོན་གཅོད་ལ་འབྲེལ་བ་ཞུ། ང་ཚོ་དེ་ནས་རྒྱ་གར་གཞུང་ཚབ་མཉམ་དུ་འབྲེལ་བ་བཞག་དགོས་ཡ་དེ་ཡག་པོ་ཞིག་ནས་བཞག་དགོས་སྐོར་དོན་གཅོད་ཀྱི་ལས་འགན་གཅིག་དེ་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་བ་བི་ཛ་དཀའ་ངལ་འདྲ་པོ་འཕྲད་པ་ཡིན་ནའི་ང་ཚོ་ལམ་སང་ནམ་རྒྱུན་འབྲེལ་བ་ཡོད་ས་དེ་ལ་ཞུས་བྱས་དཀའ་ངལ་སེལ་ཐུབ་ཡ་གི་གནས་སྟངས་དེ་ཚོ་ང་ཚོ་བཟོ་དགོས་ཀྱི་ཡོད་རེད། དེ་ནང་བཞིན་གཅིག་ནི་ICA་སླར་གསོ་བྱེད་ཡ་དེ་ཚོ་ཡིན་པ་ཡིན་ནའི་སྔས་མ་ཡིན་ན་དུས་ཚོད་མང་པོ་འགོར་གྱི་ཡོད་རེད། ཡིན་གཅིག་མིན་གཅིག་རྒྱ་གར་ལ་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། ད་ད་ལྟ་ཁྱེད་རང་དེ་གསུངས་པའི་སྐབས་ལ་ནད་ཡམས་སྐབས་ལ་ཡ་དཀའ་ངལ་བྱུང་ཡོད་ན་ད་ཁག་ཡོད་མ་རེད། བྱེད་ཡ་མི་འདུག་བ། ནད་ཡམས་སྐབས་ལ་མང་པོ་ཅིག་ལ་ཡ་ཨ་ནི་ལོག་ཌའུན་བྱས་ཡོད་རེད། རྒྱལ་ཁབ་གཅིག་ནས་ཕར་ཚུར་འགྲོ་ཐུབ་མ་ཐུབ་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ད་འདི་ཚོ་དམིགས་བསལ་གྱི་གནས་སྟངས་རེད། དམིགས་བསལ་གྱི་གནས་སྟངས་ཕར་བཞག་ནས་རྒྱུན་ལྡན་གྱི་གནས་སྟངས་ཚོ་ཡིན་པ་ཡིན་ནའི་སོ་སོའི་ངོས་ནས་དོ་སྣང་བྱེད་དགོས་དེ་སྔོན་ཚུད་ནས་བྱས་བྱས་དུས་བྱས་པ་ཡིན་ན་ཨ་ནི་ང་ཚོ་དོན་གཅོད་ངོས་ནས་དེ་ལ་ཞབས་ཞུ་ག་རེ་ཞུ་དགོས་ཀྱི་འདུག་ཨ་ནི་ལྡི་ལི་དོན་གཅོད་ནས་ང་ཚོ་ཕར་ཕྱི་སྲིད་ལས་ཁུངས་དང་འབྲེལ་ཡོད་ཚང་མ་ལོག་ལ་ཡང་ག་རེ་ཞུ་དགོས་ཀྱི་འདུག་ད་ད་ལྟ་ཁྱེད་རང་ལ་འདི་གསུངས་པའི་སོང་ཙང་འདི་ཡིག་ཐོག་ནས་མར་བྲིས་བྱས། དོན་གཅོད་ལས་ཁུངས་ལ་ཡར་བཏང་། དཀའ་ངལ་གང་དང་གང་འཕྲད་ཀྱི་འདུག་དེ་གའི་ཆ་ཚང་ཞིག་མར་བྲིས་པ་ཡིན་ན་ང་ཚོ་ཡིན་ནའི་ཕ་གི་ལ་ཡ་བཤད་ཡས་ཅིག་ཡོད་རེད། གཞི་རྩ་ཅིག་ཡོད་རེད། ཟིན་ས་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཞིབ་ཕྲ་དེ་གའི་དེ་ཁྱེད་རང་གི་སྙན་ཞུ་རང་ཞིག་བརྒྱབ་བྱས་དོན་གཅོད་ཀྱི་མཚན་ཐོག་ལ་ཡར་ཅིག་ཕུལ། ཨ་ནི་དེའི་ནང་ལོགས་ནས་དོན་གཅོད་ཀྱིས་དེ་ལ་དཀའ་ངལ་སེལ་ཐུབ་པ་ག་རེ་འདུག་དེ་དོན་གཅོད་དང་དོན་གཅོད་ལས་བྱེད་མཉམ་དུ་གོ་བསྡུར་གནང་བྱས་དེ་གནང་གི་རེད། ཨ་ནི་དེ་ནས་སེལ་མ་ཐུབ་པ་དེ་གའི་དེ་ཡང་ང་ཚོ་རྒྱ་གར་ལ་སུ་ལ་ཞུ་དགོས་ཀྱི་འདུག་འབྲེལ་ཡོད་སུ་ཆགས་ཀྱི་འདུག་དེ་ཚོ་གྲངས་ཀ་དེ་ང་ཚོས་ཕར་འབྲེལ་བ་བྱས་བྱས་ཨ་ནི་ང་ཚོ་དཀའ་ངལ་སེལ་ཡག་གི་ཐབས་ཤེས་བྱེད་ཆོག་གི་རེད། ཁོ་ཚང་མ་ལོག་ང་ཚོས་སེལ་ཐུབ་ཀྱི་རེད་ཟེར་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད། དེ་ཡིན་ནའི་ང་ཚོ་ཞབས་ཕྱི་ཞུ་དགོས་ཡ་དེ་མི་མང་གི་གཡོག་པོ་མི་མང་གི་ཞབས་ཕྱི་ཞུ་ཡ་ཆེད་དེ་བསྐོས་བཞག་ཡོད་རེད་བ། ང་ཚང་མ་ལོག་དེ་ཡིན་དུས་ག་ཚོད་ཐུབ་ཐུབ་ཅིག་ང་ཚོས་ཞུ་དགོས་ཡ་དེ་ཞུ་གི་རེད་ཟེར་ནས་ཞུ་ཡ་ཡིན། ཡིན་ནའི་གནད་དོན་གྱི་ནང་དོན་དེ་ག་དེ་གསལ་པོ་བྱས་ནས་བཀོད་བྱས་སྙན་ཞུ་རང་བརྒྱབ། དཀའ་ངལ་འཕྲད་སྟངས་དང་འཕྲད་ལུགས་ག་འདྲས་འཕྲད་ཀྱི་ཡོད་མེད། ཨ་ནི་དེ་སྔ་དཀའ་ངལ་འཕྲད་བཞིན་པ་འདི་ཚོ་གི་རིམ་པ་ག་རེ་ཡོད་མེད་འདི་ཅིག་གསུང་ཐུབ་པ་ཡིན་ན། ཨ་ནི་འདི་ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད། ད་ལྟ་ICA་བོད་པའི་ནར་སི་རྒྱ་གར་ལ་གུང་སེང་འགྲོ་ཡ་དང་དེ་འདྲ་ཡིན་འདུག་ག་ལ། ཁོང་ཚོ་ICA་དེ་ཨི་བི་ཛ་མཉམ་དུ་ལིང་བྱེད་ཐུབ་ཀྱི་མི་འདུག་ལ། ཨ་ནི་འདི་ལ་ཡང་ཁོང་ཚོ་དཀའ་ངལ་དཔེ་འདུག་ཨ་ནི་ཡང་ཁོ་ནི་གུང་སེང་ཅིག་ཛ་དྲག་ཅིག་བྱུང་འདུག་ག་ལ། ཨི་བི་ཛ་དེ་ལིང་མ་ཆགས་འདུག་ག་ལ། ཁོ་རང་ཚོ་ཡི་དེ་བོ་ཌར་ཀོ་རོ་སི་བྱས་ལ་ཧ་ཅང་གི་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཨ་ནི་འདི་ཐོག་ལ་ཁོ་ཅིག་ཡང་ཁོ་ནི་རེ་བ་རེ་སྐུལ་ཞུ་ཡ་ཡིན་པ་ལ་སྲིད་སྐྱོང་མཆོག་ལ། ད་ཁག་ཅིག་ད་ག་རང་རེད། ང་ཡང་ད་ལྟ་ICA་སྒང་འགྲོ་བསྡད་ཀྱི་ཡོད་རེད། རེད་བ། ང་འདྲ་བོ་ཕྱིན་པ་ཡིན་ནའི་ཨི་བི་ཛ་ལ་ཕར་མཐུད་མ་ཐུབ་པ་ཡིན་ན་དཀའ་ངལ་གཅིག་པ་གཅིག་རྐྱང་རེད་བ། དེ་ཡིན་དུས་ང་ཚོ་བཙན་བྱོལ་བ་ཡིན་པའི་གི་དྲན་གསོ་འདྲ་བོ་ཅིག་ཡོང་གི་འདུག་ཟེར་ལབ་གི་ཡོད། ང་དང་པོ་བྱེད་ཀྱི་མེད་དེ། ཁ་ཤས་ICA་མཐོང་མ་མྱོང་བ་ཚོ་དུས་ཚོད་དེར་འགོར་གི་འདུག་ང་སྲིད་སྐྱོང་ཡིན་ཁྱོད་མགྱོགས་པོ་བྱེད་ཟེར་ལབ་པའི་གལ་ཡོད་མ་རེད་བ། དུས་ཚོད་འགོར་བ་ཡིན་ནའི་འགོར་བ་རེད། ཨ་ནི་ཁོ་རང་སྐད་ཆ་དྲི་བ་དེབ་དེ་ག་ནས་རེད། ག་འདྲས་རེད། ག་བ་ནས་རག་རེད། དེ་བཤད་ཡོང་དུས་བོད་དོན་སྐོར་ལ་འགྲེལ་བཤད་རྒྱག་ཡ་གི་གོ་སྐབས་ཅིག་ང་ཚོ་དེ་སྡུག་ས་ནས་མ་བལྟ་བ་བྱས་བཟང་ས་ནས་བལྟས་པ་ཡིན་ན་བོད་དོན་གྱི་འགྲེལ་བཤད་རྒྱག་ཡ་གོ་སྐབས་ཅིག་ཡོང་གི་འདུག་ཟེར་ནས་བཟང་ས་ནས་འདུག་བཞིན་ལྟ་གི་ཡོད་རེད། ད་སྡུག་ས་ནས་ལྟ་བསྡད་པ་ཡིན་ན་དཀའ་ངལ་འཕྲད་ཀྱི་འདུག་དཀའ་ངལ་འཕྲད་ཀྱི་འདུག་ལབ་གཅིག་པོ་ལྟ་བསྡད་ཡ་རེད་བ། ད་དེ་ཚོ་ཕྲན་ཁ་ཡིན་ནའི་ཡང་རིམ་པས་རིམ་པས་ང་ཚོ་རྒྱ་གར་གཞུང་ལ་ཞུ་གི་ཞུ་གི་ཞུ་གི་བྱས་བྱས་ཡང་ཅིག་ICA་ཡིན་པ་ཡིན་ནའི། ཁོ་ཡང་ཅིག་ཌི་ཇི་ཊ་ལི་ཨི་བི་ཛ་མཉམ་དུ་ལིང་བྱེད་ཡག་གི་ཐབས་ཤེས་འདྲ་བོ་ཡོད་ན་མེད་ན། རྒྱ་གར་གཞུང་ངོས་ནས་བསམ་བློ་འདྲ་བོ་ག་འདྲ་རེད་འདུག་དེ་ཚོ་ཚང་མ་ང་ཚོ་སྐད་ཆ་དྲིས་བྱས། ད་ད་རིང་འདི་ང་སྐད་ཆ་དང་པོ་ཡིན། གནས་ཚུལ་ཐེངས་མ་དང་པོ་གོ་སོང་། དེ་ཡིན་ཙང་ཡང་དེ་ཚོ་ཕྲན་ཁ་དེ་ང་ཚོ་ཅིག་བྱེད་ཐུབ་ཡ་འདུག་མི་འདུག་ཡང་ཁ་ཤས་ཀྱིས་འདི་བ་ཚུར་སླེབས་བྱས་ཊེ་རེ་ཝལ་ཌོ་ཀུ་མེན་ཊི་ལ་དཀའ་ངལ་མ་རག་ནས་བི་ཛ་མ་རག་ནས་ཡང་ང་ཚོ་རྩ་ལ་ཞུ་ག་ཡོང་བསྡད་ཀྱི་འདུག་བ། ད་དེ་ཚོ་ཕྲན་ཁ་དེ་ང་ཚོ་མཚམས་མཚམས་བོད་པ་ལ་ཚང་མ་དགོས་ཀྱི་འདུག་བ། ཨིན་ཇི་ལུང་པ་ལ་སླེབས་ཨིན་ཇི་མི་སེར་ཆགས་ཚར་ནས་ཨིན་ཇི་མི་སེར་ཐོབ་ཐང་ད་ཚང་མ་རག་གི་རེད་བ་ད། འདི་སྒང་ལ་སྐྱབས་བཅོལ་བའི་ཐོབ་ཐང་གི་དགོས་ཡོད་དོན་དུ་རེ་བཤད་བསྡད་མཁན་དེ་འདྲ་ཡོད་རེད་བ། ད་འདི་ཁ་ཤས་ཡང་འདི་ནས་ཚུར་སླེབས་གཞིས་ཆགས་ཀྱི་ས་ཆ་ཡི་ད་ལྟའི་ཉར་བསྡད་ཡོད། ཨ་ནི་དཀའ་ལས་རེད་བ། ད་སེམས་ཁྲལ་རེད། ཨ་ནི་ཕ་གིར་དེ་དངོས་གནས་བྱས་ན་ནང་སྲིད་ལས་ཁུངས་ལ་ཡར་ཅིག་ཕུལ་བཞག་གི་ཡིན་ན། ད་སོ་སོ་དེ་ལྟོ་གོས་འགྲིག་བསྡད་ཡོད་ན་རེད་བ། མ་འོངས་པ་རྒྱ་གར་གཞུང་གྲུང་གྲུང་འགྲོ་གི་རེད། ཨ་ནི་གནས་ཚུལ་ཚོ་ནི་མང་མང་རྒྱ་གར་གཞུང་གི་ཧ་གོ་འགྲོ་གི་རེད། ཨ་ནི་ཕྱི་རྒྱལ་ལ་སླེབས་བསྡད་པ་ཧ་གོ། ཕ་གི་ལ་མི་བསྡད་མཁན་མེད་པ་ཡིན་ན་འདི་རྒྱ་གར་གཞུང་གི་ཡར་ལེན་མཁན་ཡིན་ཟེར་ན་སུ་གཅིག་གིས་གང་ཡང་བྱེད་ཡ་མེད་པ། ད་ལྟ་ཡིན་ནའི་ང་ཚོ་དྲི་བ་སླེབས་ཀྱི་འདུག་གཞིས་ཆགས་ནང་ལོགས་ལ་ལྷག་པར་དུ་ས་ཆ་ཕར་ཚུར་བཙོང་ཡ་ད་མང་པོ་ཞེ་པོ་བྱས་རྗེས། ད་ཁ་སང་ས་གནས་ནས་དྲི་བ་སླེབས་ཡོང་དུས་དེ་ཚོ་ལ་ང་ཚོ་མར་ལན་སྤྲད་དགོས་ཀྱི་ཡོད་རེད་བ། ཕྱི་རྒྱལ་གྱི་མི་སེར་བྱས་གཞིས་ཆགས་ནང་ལ་ཁང་པ་རྒྱག་ཡ་དང་དེ་ཚོ་བྱས་ན་ཆོག་གི་རེད་ཆོག་གི་མ་རེད་ཟེར་ཡ་དང་། ཨ་ནི་ཅིག་རྒྱ་གར་གྱི་མི་སེར་བྱས་དེ་ནི་གཞིས་ཆགས་ལ་ས་ཆ་ཉོ་ཡ་དེ་ཆོག་གི་རེད་ཆོག་གི་མ་རེད་ཟེར་དྲི་བ་སླེབས་ཡོང་གི་འདུག་དེ་དྲི་བ་ཚད་ལྡན་རེད་བ། 2009་ལོ་ད་ལྟ་ལོན་ཌོན་ལ་གསུམ་བཅུའི་དུས་དྲན་སྐབས་ཅིག་ལ་ད་ལོན་ཌོན་ལ་བཞུགས་མཁན་ཚང་མ་མཁྱེན་གྱི་ཡོད་རེད། ད་ལྟ་གསུམ་བཅུའི་དུས་དྲན་སྐབས་ཨིན་ཇི་རྨོ་མོ་ལགས་ཤིག་གིས་ང་ཚོ་དེ་ལ་དེ་Wednesday Vigil ལབ་ནས་རྟག་པར་རྒྱ་མི་གཞུང་ཚབ་སྒོ་འགྲམ་ལ་ཚུགས་ཀྱི་ཡོད་རེད། ཨ་ནི་དེ་ལ་ང་ཚོ་བོད་པ་མོ་གཉིས་མི་མང་ཅིག་ཕེབས་ཐུབ་ན་ཡག་པོ་འདུག་ད་ལྟ་དེར་གསུམ་བཅུའི་དུས་དྲན་ལ་བོད་པ་དཔེ་མང་པོ་ཕེབས་ཤག་དེ་ནང་ནས་མོ་གཉིས་མི་མང་ཅིག་ཕེབས་པ་ཡིན་ན་ཨ་ནི་ང་ཚོ་ལ་དཔེ་སྟབས་བདེ་པོ་འདུག་བྱས། ཨ་ནི་དུས་རྒྱུན་གསར་འགོད་པ་དང་དེ་འདྲ་མང་པོ་ཕེབས་དུས་ཨ་ནི་ཁྱེད་ཚོ་ཨིན་ཇི་མཉམ་པོ་དང་བོད་པ་ག་བ་ཟེར་བ་དེ་འདྲ་མོ་རང་གིས་རེ་སྐུལ་འདྲ་བྱེད་དུས་འདི་སྐབས་ལ་ང་རང་ལ་སེམས་ཚོར་བྱུང་བ་ནང་བཞིན་གཞན་པ་ལ་ཡང་སེམས་ཚོར་བྱུང་ཡོད་པའི་བསམ་གྱི་འདུག་ལ། ཨ་ནི་དེ་ནས་བཞིན་ང་རང་2009་ནས་ཡང་ད་ང་བོད་པ་ཡིན་པ་ཅིག་ཆགས་ནས་ཨ་ནི་གཞུག་གུ་ནས་འགྲིག་སོང་། ད་དུ་དེ་ན་འགྲིག་གི་མི་འདུག་བསམ་ནས་སེམས་པ་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་དུས་ཨ་ནི་ང་ད་ལྟ་བར་དུ་2009་ནས་ད་ལྟ་བར་དུ་མུ་མཐུད་ནས་འགྲོ་འགྲོ་བར་དུ་ཅིག་ཡིན་ས་ལག་པ་ཐོག་པ། ཨ་ནི་ད་དྲི་བ་དེ་ག་རེ་ཞུ་བ་ཡིན་ན། ད་ངེད་ཀྱི་ངོ་ཤེས་པ་དང་འཆམ་པོ་ཡིན་པའི་ཁ་ཤས་ཅིག་གིས་ག་རེ་ལབ་སོང་ལབ་ན། ང་ཚོ་དབུ་མའི་ལམ་འཛུགས་ཡོད་རེད། དབུ་མའི་ལམ་འཛུགས་དུས་ཁྱེད་རང་ངོ་མ་རྒྱ་མི་གཞུང་ཚབ་སྒོ་འགྲམ་ལ་ཨ་ནི་ཞི་བའི་ཁྲོམ་སྐོར་འགྲོ་ན་འགྲིག་གི་ཡོད་ན་ག་འདྲ་ཡིན་ན། གཅིག་ལ་རྒྱལ་བ་རིན་པོ་ཆེ་ནས་ངོ་རྒོལ་རྒྱག་པ་དང་དེ་འདྲ་ཞིག་ཉེས་པ་གནང་གི་ཡོད་མ་རེད། འོ་དེ་འདྲ་དེ་འདྲ་གསུང་མཁན་བྱུང་ཟེར་བ། དེ་འདྲ་གསུང་དུས་ཨ་ནི་ང་རང་སྟབས་མཚམས་མཚམས་ཅིག་ལ་དྭགས་ནང་དུ་དེ་ཏེས་མ་བདེ་བ་རུ་ཞིག་འདྲ་རུ་ཆེ་དང་ཁོང་ལ་ང་ལ་དྭགས་ནང་ད་ང་རང་གཅིག་འགྲོ་ཡ་གི་དམ་བཅའ་རུ་ལ་འདི་འདྲ་དམིགས་བསལ་གྱི་བཞག་ནས་ད་ང་རང་ག་ཚོད་འགྲོ་ཐུབ་ཐུབ་ཀྱི་འགྲོ་ཡ་གི་དེ་འབད་བརྩོན་ཅིག་བྱེད་ཀྱི་ཡོད། ཨ་ནི་ང་དེ་ལ་དྭགས་ནང་འགྲོ་ན་འགྲིག་གི་ཡོད་ན་འགྲིག་གི་མི་འདུག་འོ་དེ་ཁོང་ལ་དྲི་བ་འོ་དེ་ཡིན། ལྷག་དཀར་འདི་ངོ་བོ་འདི་བོད་ནང་ལོགས་ནས་འགོ་བཙུགས་པ་རེད། གང་ལྟར་རྒྱ་ནག་གིས་བོད་པའི་མི་རིགས་ཀྱི་ངོ་བོ་རྩ་མེད་བཏང་གི་ཡོད་པའི་སོང་ཙང་ཨ་ནི་གཟའ་ལྷག་པ་ཉིན་བྱེད་ཉིན་མོ་ལ་ཡང་ཁ་ལག་ཡིན་ནའི་བོད་ཆས་ཟ་ཡ། དུག་ལོག་ཡིན་ནའི་བོད་ཆས་གོན་ཡ། རེད་བ། གཞས་ཞབས་བྲོ་ཡིན་ནའི་བོད་པའི་གི་གཞས་ཞབས་བྲོ་འཁྲབ་ཡ། འདུག་བྱས་ནས་ད་དེ་ལ་ཡ་བཙན་བྱོལ་ནང་ལོགས་ལ་ང་ཚོ་ཆ་ཤས་གཅིག་དེ་སྲུང་སྐྱོབ་བྱས་ཐུབ་ཀྱི་ཡོད་རེད། ད་ལྷག་དཀར་གྱི་ཉིན་མོ་དེ་གཞས་འཁྲབ་ཡ་དེ། ད་ཡང་འདིའི་ཐོག་ལ་བསམ་ཚུལ་འདྲ་མི་འདྲ་ཡོང་གི་འདུག་ཁ་ཤས་ཀྱིས་ཟེར་ན་ཨོ་ད་བོད་ནང་ལོགས་ལ་ལྷག་དཀར་གྱི་དམིགས་ཡུལ་ངོ་མ་འདི་མ་རེད་ཟེར། ད་དེ་ལས་བྱས་པས་དེ་སླར་ཞུ་བཏང་གི་འདུག་ཟེར་མཁན་དེ་ཁག་མི་འདུག་ཡིན་པ་ཡིན་ནའི་ཁོ་གང་ཡང་མ་བྱས་པ་ལས་ཅིག་བྱས་པ་དེ་ཡག་གི་རེད་བ་ད། དཔེར་ན་ཁེ་ན་ཌ་ལ་ད་ང་ཡང་སེ་སླེབས་བསྡད་ཀྱི་ཡོད་རེད། ཕ་གིར་ལྷག་དཀར་རྟག་པར་ཚོགས་ཀྱི་ཡོད་རེད། དེ་རྒན་རྒོན་ཚོས་རྟག་པར་རེད་གཟའ་ལྷག་པ་ཉིན་མོ་དེ་དམིགས་བསལ་གྱི་ཁོང་ཚོས་ལས་རིམ་འདྲ་བོ་དེ་འདྲ་བཟོས་བྱས་རྒན་རྒོན་ཚོས་གཟའ་ལྷག་པ་སྒུག་བསྡད་ཡ་ཚོ་གནས་སྟངས་འདྲ་བོ་ཅིག་ཆགས་བསྡད་པ་རེད། ད་དེ་རྒན་རྒོན་འཛོམས་ས་ཅིག་དང་ཡང་ལྷག་དཀར་འཛོམས་ས་ཅིག་འདུག་ཆགས་བསྡད་ཀྱི་ཡོད་དུས་ལྷག་དཀར་དེ་བརྒྱུད་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་གི་དོ་སྣང་སླེབས་ཀྱི་འདུག་བ། རྒན་པ་ཚོ་གཞས་འཁྲབ་སྡོད་དུས་ཨ་ནི་གཞོན་སྐྱེས་ཚོས་དེ་ནང་མཉམ་དུ་ལས་གཞན་པ་ཨ་ལས་གཞོན་སྐྱེས་ཚོ་ཚོགས་འདུ་ནང་ལ་ཡོང་རོགས་བྱེད་ལབ་ཡ་ཁོ་རང་ལ་ང་ཚོ་དཀའ་ལས་ཞེ་པོ་འཕྲད་ཀྱི་འདུག་བ། དེ་ཡིན་དུས་ལྷག་དཀར་གྱི་གཞས་ཞབས་བྲོ་བརྒྱུད་ནས་ཡང་འདུག་སེ་ཡོང་བསྡད་ཀྱི་འདུག་ད་ད་ལྟ་ཡིན་ཡིན་ལ་ཁོ་རང་གསུང་ཡ་འདི་གཟའ་ལྷག་པའི་ཉིན་མོ་འདི་ལས་འགུལ་སྤེལ་ཡ་དེ་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ཡ་ལས་འགུལ་སྤེལ་ཡ་དེ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་མང་ཚོགས་ཀྱི་ཡང་ཅིག་དབུ་མ་དང་མཐུན་དང་མ་མཐུན་དང་སྐུ་མདུན་གྱི་དགོངས་པ་དང་མཐུན་དང་མ་མཐུན་དེ་འདྲ་ཅིག་གི་ཐོག་ནས་ཁྱེད་རང་ལས་འགུལ་སྤེལ་བའི་སྐབས་ལ་བློ་མི་བདེ་ཡ་ཞིག་ཡོང་གི་འདུག་གསུང་གི་འདུག་བ། འདི་མང་གཙོའི་ལམ་སྲོལ་གྱི་ཐོག་ནས་ཞི་བའི་ཐོག་ནས་རྒྱལ་ཁབ་འདི་གི་ཁྲིམས་དང་མཐུན་པའི་ལས་ཀ་ག་རེ་བྱས་པ་ཡིན་ན་ཆོག་གི་ཡོད་རེད། རྒྱ་ནག་གཞུང་ཚབ་ཀྱི་མདུན་ནས་ཡང་ངོ་རྒོལ་བྱེད་ཀྱི་ཡིན་ནའི་འཚེ་བ་མེད་པའི་ཐོག་ནས་ལས་ཀ་བྱེད། ལུང་པ་འདི་གི་ཡུལ་ཁྲིམས་དང་མ་འགལ་བ་བྱས་ནས་ལས་ཀ་བྱས་པ་ཡིན་ན་མི་རྒྱ་ནག་གཞུང་ལ་ཡང་སོ་སོ་སོ་གི་མ་འདོད་པའི་གི་རྣམ་པ་དེ་སྟོན་ཆོག་གི་རེད་མ་གཏོགས་ཅིག་གིས་དེ་སྟོན་མ་ཆོག་ཡ་དང་འདི་ལ་ཡང་དོགས་པ་བྱེད་དགོས་ཡ་དང་དེ་འདྲའི་གི་གནས་སྟངས་དེ་འདྲ་གང་མ་རེད། འདི་བྱས་པའི་རྒྱུ་མཚན་ལ་བརྟེན་ནས་དབུ་མའི་ལམ་འགལ་ཟླ་འགྲོ་གི་ཡོད་པ་དེ་ཁྱབ་པ་མ་རེད། རེད་བ། དེ་ཡིན་དུས་ཙམ་པ་ཁྱེད་རང་ཐུགས་དོགས་གནང་དགོས་ཀྱི་མ་རེད། ཁྱེད་རང་ད་ལྟ་གནང་བསྡད་ཡ་དེ་གི་དེ་མུ་མཐུད་ནས་གནང་། ཨ་ནི་སོ་སོ་སོའི་སེམས་ཤུགས་དེ་མ་ཆག་བྱས། ངས་དུས་རྒྱུན་དུ་ནས་ཞུ་བསྡད་ཡ་དེ་རེད། ང་ཚོ་ག་འདྲ་ཁྱེད་རང་དེ་གནང་གི་ཡོད་རེད། ཡང་ལུང་པ་ཁ་ཤས་ནང་ལོགས་ལ་ཡ་དངོས་གནས་ངོ་ཚ་དགོས་ཡ་འདྲ་ཞིག་འདུག་བ། བོད་པའི་དོན་དག་ལ་ཡ་མགོ་སེར་དེ་གི་དེ་ཉི་མ་རྟག་པར་རེ་ཞིག་སྐད་རྒྱག་ག་འགྲོ་ཡ་བཟོ་འདྲ་ཞིག་ཡོད། བོད་པ་དེ་གི་དེ་ཕར་འཇམ་ཐིང་ཐིང་བཟོ་འདྲ་ཞིག་བསྡད་ན་འགྲིག་གི་ཡོད་བཟོ་འདྲ་ཞིག་དེ་ཡོང་གི་མ་རེད་བ། ང་ཚོ་བོད་པའི་འཐབ་རྩོད་དེ་བོད་པས་ཀྱི་སྣེ་ཁྲིད་བྱས་འགྲོ་དགོས་རེད་མ་གཏོགས་ཅིག་གིས་ཨ་ནི་གཞན་པ་གི་སྣེ་ཁྲིད་བྱས་ང་འདི་རྐུབ་ལ་རྒྱུག་གི་ཡིན་ཟེར་བཟོ་འདྲ་དེ་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་སྔས་མ་ཡིན་ན་བོད་པ་ཉུང་བའི་སྐབས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད། ད་བོད་པ་མང་རུ་འགྲོ་དུས་ཙམ་པ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཉུང་རུ་ཉུང་རུ་ཉུང་རུ་འགྲོ་བ། དངོས་གནས་བྱས་ན་བོད་པ་མང་རུ་འགྲོ་སོང་ན་མི་རེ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 ་གྲོགས་པོ་ལྔ་ལྔ་ཁྲིད་ཤོག་ལབ་ན་ཁྲིད་ཆོག་གི་རེད་བ། སོ་སོ་ལས་ཀ་བྱེད་རོགས་ད་དུ་བྱས་པ་ཡིན་ན་སྔས་མ་ནས་མང་རུ་འགྲོ་དགོས་ཡ་སུ་རུ་བྱོས་ཡོད་དེ། ཡིན་ནའི་འདི་ལྡོག་ཕྱོགས་ཆགས་ཡོང་གི་འདུག་ད་འདི་ཁོ་ག་རེ་ཟེར་དགོས་རེད། ང་ཚོའི་གནས་སྟངས་འདི་ཞིབ་མོ་གི་ངོ་བོ་ཅིག་ལ་ལྟ་ན་འགྲིག་གི་རེད་དེ། ཡིན་ནའི་བོད་པ་ལས་འགན་འཁྱེར་བསྡད་མཁན་དེ་གས་འདི་སེམས་ཤུགས་བཅག་ཡ་བྱས་པ་ཡིན་ན་ཆོག་ཟེར་ཡ་མ་རེད། སོ་སོའི་བྱས་མ་ཐུབ་བྱས་མི་འགན་འཁྱེར་བསྡད་མཁན་ཚོའི་སེམས་ཤུགས་བཅག་ཡ་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས། དེ་གཅིག་རེད། ཁྱེད་རང་གང་ལྟར་འཚེ་བ་མེད་པ་བྱས་རེད་བ། ཨ་ནི་ཡུལ་ཁྲིམས་དང་མཐུན་པའི་ག་རེ་བྱས་པ་ཡིན་ནའི་འདི་ལ་ཡང་བློ་དོགས་གནང་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་དེ་གསལ་པོ་བྱས་ནས་ཞུས་ན་བསམས་སོང་། བོད་མིའི་སྒྲིག་འཛུགས་ཀྱི་སི་ཊྲག་ཅར་ཟེར་བ་CDA། དམིགས་བསལ་གྱི་ང་ཚོ་རྒྱ་བལ་འབྲུག་གསུམ་ད་གཙོ་བོ་རྒྱ་གར་ནས་རེད། རྒྱ་གར་དང་བལ་ཡུལ་ནས་མང་དག་ཅིག་out migration དངོས་ཡོད་གནས་སྟངས་ཆགས་པའི་ཐོག་ནས་དེ་འདྲའི་འགྱུར་བ་ཐེབས་དུས་ཙམ་ལ་ཡང་། CDA གི་སི་ཊྲག་ཅར་འདི་འགྱུར་བ་བཏང་ཡས་ཀྱི་དུས་ཚོད་ཞིག་སླེབས་མེད་ན། དམིགས་བསལ་གྱི་རི་པི་རི་ཛེན་ཊེ་ཤན་དང་རང་མི་ཡ་གི་སླེབས་སྟངས་ཅིག་ལ། འདི་སྐུ་ངོ་གི་དགོངས་གཞི་ག་རེ་ཡོད་ན། མི་སྒྲིག་འཛུགས་ཀྱི་སྒྲོམ་གཞི་ལ་ད་འདིའི་ནང་ནས་དམིགས་སུ་བཀར་བྱས་རི་པི་རི་ཛེན་ཊེ་ཤན་གསུངས་པ་རེད། མི་མང་གི་སྐུ་ཚབ་བདམས་ཡ་འདི་སྒང་ལ་ཡ་ཨ་ནི་འགྱུར་བ་གཏང་དགོས་ཡ་གི་ད་བསམ་བློ་ག་རེ་རེ་ཞུས་བསམ་བློ་ག་རེ་མཐོང་གི་འདུག་ཟེར་ཡ་འདི་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྣེ་ཁྲིད་མཁན་ཚོ་ཡིན་པ་ཡིན་ནའི་བསམ་བློ་རྒྱ་ཆེ་བཏང་བྱས། ང་རང་ཚོ་སྤྱི་ཚོགས་ཀྱི་འགྱུར་འགྲོས་ག་འདྲས་ཤིག་འགྲོ་གི་འདུག་འདི་གཞི་ལ་བཞག་ནས་ཨ་ནི་མ་འོངས་པ་གི་སྒྲོམ་གཞི་ག་འདྲས་བཟོ་དགོས་ཀྱི་འདུག་དེ་ཚོ་སྒང་ལ་བསམ་བློ་བཏང་དགོས་ཡ་དེ་གནད་འགག་ཆེན་པོ་རེད། དུས་ཚོད་ཀྱི་འགྱུར་བ་དང་སྤྱི་ཚོགས་ཀྱི་འགྱུར་བ་ལ་དཔག་པའི་གི་ང་ཚོ་འདི་དང་བསྟུན་ནས་ཨ་ནི་སྲིད་བྱུས་སྒྲིག་མ་ཐུབ་པ་ཡིན་ན་མ་འོངས་པ། Legitimacy དང་relevance གཉིས་ཀ་སྒང་དྲི་བ་ཡོང་གི་རེད་ད་ཟེར། འདི་ཁྱེད་རང་ཚོ་དོ་སྣང་བྱས་ཡོད་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་16པའི་གི་ཡིག་ཐོག་གི་ཐོག་ནས་མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་ཡིག་ཆ་ཞིག་བཏོན་ཡོད། བོད་ཡིག་ནང་ལོགས་ལ་མ་འོངས་བོད་ཀྱི་འགན་སྲུང་བྱས། ཨིན་ཇིའི་ནང་ལོགས་ལ་ཡ་Securing Tibet's Future ལབ་ཡ་ཅིག་བཏོན་ཡོད། ད་ཁྱེད་རང་ཚོ་ཡང་ཁ་ཤས་ཚོ་མཐོང་དགོས་ར་ཡོད་ཀྱི་མ་རེད། མཐོང་སོང་ངས། དེ་ཁོ་ཚོ་ཡ་བྱེད་ཀྱི་མ་རེད། དྲི་བ་བཏང་ན། རེད་བ། ག་རེ་ཟེར་ན་ལྟ་གི་ཁོ་ར་ཡོད་མ་རེད་བ། དེའི་ནང་ལོགས་ལ་གསལ་པོ་ལབ་ཡོད། ད་ལྟ་ང་ཚོ་སྤྱི་ཚོགས་དང་མིའི་མི་འབོར་གྱི་འགྱུར་འགྲོས་འདི་ཚོ་ལ་བལྟས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས། ད་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བྱས་ཅིག་རེད་མ་གཏོགས་ཅིག་བཀའ་ཤག་གིས་བྱས་ཅིག་མ་རེད། ཡིན་ནའི་བཀའ་ཤག་གིས་གྲོས་གཞི་འཁྱེར་མ་ཆོག་པ་དང་དེ་འདྲའི་སྐད་ཆ་གང་ཡང་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་འགྲོ་ས་ཁོ་རང་མ་རེད་བསམ་པ་ཡིན་ན་ཡང་འདི་མཚམས་མཚམས་ལ་རྙོག་དྲ་ཐལ་བ་བཟོ་འདྲ་ཅིག་ཆགས་ཡོང་གི་འདུག་འགྲོ་ཡ་མེད་པ་ཅིག་ལ་ཡ་ཨུ་ཚུགས་རྒྱབ་བསྡད་མཁན་བཟོ་འདྲ་ཅིག་ད་འདི་ཚོ་སྤྱི་འཐུས་ལྷན་ཚོགས་རང་གི་བསམ་ཤེས་ཡག་པོ་ཅིག་གནང་བྱས་ངས་ཞུ་བསྡད་ཀྱི་ཡོད། དེ་མི་གཅིག་ལ་ང་ཚོ་རྒྱ་གར་ནང་ལ་ཡིན་པ་ཡིན་ན་ཨོ། གྲྭ་བཙུན་ཚོ་ལ་ཡ་འོས་གཉིས་གཉིས་འདུག་ལབ་ཡ་གི་སྐད་ཆ་བཤད་ཡ་ཅིག་ཡོད་རེད། དེ་དེ་འདྲའི་རང་རང་མ་རེད་ད་ཟེར་ལབ་ཀྱི་ཡོད། སྲིད་སྐྱོང་ང་ཚོ་གཅིག་པ་རེད། སྲིད་སྐྱོང་ཚང་མ་ལ་འོས་འཕེན་གཅིག་པ་འཕེན་ཡ་ཐོབ་ཐང་ཡོད་རེད་བ། སྤྱི་འཐུས་ཡིན་པ་ཡིན་ན་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤི་ཡ་དང་ཨོ་སི་ཀྲོ་ལེ་ཤི་ཡ་ནང་ལོགས་ལ་རྐུབ་བཀྱག་གཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་མི་གཅིག་ལ་འོས་གཅིག་མ་གཏོགས་འཕང་ཡ་ཡོད་མ་རེད། དེ་ནང་བཞིན་བྱས་ནས་ཡོ་རོབ་དང་ཨ་ཧྥེ་རི་ཀ་ནང་ལོགས་ལ་ཡིན་ན་ཁྱེད་རང་ཚོ་ལ་འོས་གཉིས་མ་གཏོགས་འཕེན་ཡ་ཡོད་མ་རེད། བྱང་ཨ་མི་རི་ཀ་དང་ལྷོ་ཨ་མི་རི་ཀ་ཡིན་ན་འོས་གཉིས་མ་གཏོགས་འཕེན་ཡ་ཡོད་མ་རེད། དེ་ཡིན་དུས་རྒྱ་གར་ནང་ལ་ཡོད་བསྡད་མཁན་དེ་ག་དེ་མི་མང་དཀྱུས་མ་ཅིག་ཡིན་ན་སྐྱ་བོ་ཅིག་ཡིན་ན་མི་གཅིག་ལ་འོས་10་འཕེན་ཡ་ཡོད་རེད། ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡིན་ན་སོ་སོའི་ཆོལ་ཁ་ལ་འོས་10། ཨ་ནི་གྲྭ་བཙུན་གྲྭ་པ་དང་ཨ་ནེ་ཡིན་པ་ཡིན་ན་ཨ་ནི་དེའི་སྒང་ལ་འོས་གཉིས། ཆོས་བརྒྱུད་ཐོག་ནས། དེ་བྱེད་དུས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་མི་གཅིག་ལ་འོས་གཅིག་མི་གཅིག་ལ་འོས་གཉིས། མི་གཅིག་ལ་འོས་10། མི་གཅིག་ལ་འོས་12་ཆགས་བསྡད་ཡོད་ད། འོས་གཅིག་དང་12་བར་བསྡུར་བ་ཡིན་ན་བརྒྱ་ཆ་1000་གི་ཁྱད་པར་ཡོད་ད། སོ་སོའི་འགོ་ཁྲིད་གདམ་ཡག་གི་ནུས་པ་དེ། དེ་ག་ཟིག་གི་ཁྱད་པར་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། ད་འདི་གའི་མང་ཁྱད་པར་མེད་པ་ག་འདྲས་བཟོ་དགོས་རེད་བསམ་བཏང་དགོས་ངོས་བྱས་ན། ད་མ་འོངས་པ་གི་འགྱུར་བ་ག་འདྲ་བཏང་མ་བཏང་ཟེར་ཡ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལག་པར་རག་ལས་ཀྱི་ཡོད་རེད་མ་གཏོགས། ད་ལྟའི་གི་སྤྱི་འཐུས་ཀྱི་ཁོར་ཡུག་ནང་བལྟས་པ་ཡིན་ན་ལམ་སང་འགྱུར་བ་འགྲོ་ས་རེད་བསམ་བསམ་འདྲ་པོ་ཅིག་ད་མ་ནས་དུས་ཚོད་ཀྱི་ཕྱི་དྲགས་ཀྱི་ཡོད་རེད། འོས་བསྡུ་སླེབས་རན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་ལྟ་ཡོང་ཡ་མ་རེད་དེ། མ་འོངས་པ་ཡིན་པ་ཡིན་ནའི་ངས་ད་ག་རང་ཞུ་འདོད་ཡོད། ཨ་ནི་བཀའ་ཤག་གི་བསམ་ཚུལ་ག་རེ་རེད་ཟེར་ལབ་པ་ཡིན་ན་ང་ཚོ་ཡིག་ཆ་ནང་ལ་བཀོད་བཞག་པ་དེ། གང་ལྟར་ང་ཚོ་དུས་ཚོད་དང་བསྟུན་པའི་གི་འགྱུར་བ་བཏང་མ་ཐུབ་ན། རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་བརྒྱ་ཆ་60་མ་གཏོགས་ལྷག་ཡོད་མ་རེད། དེའི་གཞན་པ་ལྷག་མ་ཚང་མ་ལ་ཕྱི་རྒྱལ་སླེབས་བསྡད་ཡོད་རེད། ད་རྒྱ་གར་དང་བལ་ཡུལ་ནང་ལ་ཡོད་མཁན་གྱི་བརྒྱ་ཆ་55་ནས་60་བར་དེ་གི་མི་40་ཐམ་པ་བདམས་ཀྱི་ཡོད་རེད་སྤྱི་འཐུས། ཕྱི་རྒྱལ་ལ་ཡོད་མཁན་གྱི་བརྒྱ་ཆ་40་ལྷག་ཙམ་ཡོད་མཁན་དེ་གི་40་མན་ཙམ་ཡོད་མཁན་དེ་གི་མི་ལྔ་མ་གཏོགས་བདམས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་ལས་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་བསམ་བཏང་ན། ད་འདི་ཚང་མ་ལོ། ཆབ་སྲིད་ཀྱི་སྣེ་ཁྲིད་མཁན་ཚོས་ཀྱི་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་དངོས་ཡོད་གནས་སྟངས་བསྟུན་པའི་སྒྲོམ་གཞི་ག་འདྲས་སུ་འགྱུར་བ་བཏང་དགོས་ཡོད་མེད་དེ་བསམ་བློ་བཏང་ཡ་རེད། མང་ཚོགས་ནང་ལོགས་ལ་བསམ་ཚུལ་ཡང་མང་པོ་ཡོང་བསྡད་ཀྱི་ཡོད་པ་དེ། ད་ཚང་མ་ལོག་མཁྱེན་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་ཡོད་བསྡད་པའི་གི་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་མི་མང་གི་རེ་བ་བརྒྱབ་པ་ནང་བཞིན་གྱི་བོད་སྤྱི་པའི་གི་རྩ་དོན་གྱི་ཐོག་ལ་ཚང་མ་ལོག་གི་ནུས་པ་མཉམ་དུ་སྤུངས་པ་ཡིན་ན་དགོས་མི་འདུག་ཟེར་མཁན་ཡོང་གི་མ་རེད། རེད་བ། ད་དེ་ཡོང་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མང་ཚོགས་ཀྱི་བསམ་ཚུལ་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་འདི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་དགོངས་པ་བཞེས་ཡ་རེད་ཟེར་ནས་ཞུ་ཡ་དང་། ཡང་སྐབས་དང་དུས་སོ་སོ་ལ་ཡ་བཀའ་ཤག་གི་འོས་བབ་ཏུ་གཟིགས་བྱས་ང་ཚོ་དེ་སྐབས་དེ་འགན་འཁྱེར་མཁན་ཡོད་པ་ཡིན་ན་ཨ་ནི་དེ་སྐབས་དེ་ང་ཚོ་གང་ཐུབ་ཐུབ་ཅིག་ཞུ་དགོས་ཡ་དེ་ཞུ་གི་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་བོད་གཞུང་གི་དྲ་རྒྱ་སྒང་ནས་རྒྱ་མི་གི་ད་དབང་ཁྲིམས་ཟེར་བ་རེད། རྒྱ་ཡིག་བྲིས་རྒྱུ་དེ་ལ་ག་ནི་ད་ལྟ་མུ་མཐུད་དུ་ཨ་ནི་ཤིས་ཙང་དེ་འདྲ་ཅིག་བྲིས་བཞག་འདུག་རྒྱ་ཡིག་གི་ཚིག་དེ་དེ་ནས་བེད་སྤྱོད་མང་པོ་ཅིག་བཏང་བཞག་འདུག་ཨ་ནི་མིང་དེ་དེ་བརྗེ་པོ་ཐེབས་བཞག་རེད་བ། ཨ་ནི་ཡིན་ན་ཡང་ད་ལྟ་གི་དེ་རྒྱུ་མཚན་འོག་ནས་བྲིས་གང་ལ་ཚང་མ་ཤིས་ཙང་ཤིས་ཙང་ཤིས་ཙང་དེ་བྲིས་བཞག་འདུག་དེ་ག་རེ་རེད་ཟེར་ན། བོད་ནང་ནས་ཨ་ནི་འོད་ཟེར་ལགས་འོད་ཟེར་ལགས་ཡོད་རེད། འོད་ཟེར་ལགས་ལ་ངོ་མ་དེ་ང་ཚོ་བོད་གཞུང་གི་དྲ་རྒྱ་གི་ནང་ནས་ཨ་ནི་ཚིག་དེ་ཚོ་ཐུ་བོ་ཚིག་ཟེར་དེ་རྒྱ་ཡིག་གི་ཚིག་ཅིག་ཡོད་རེད་པ། ཨ་ནི་དེ་བྲིས་ན་ཡག་པོ་འདུག་ཟེར་དེ་འདྲ་གསུངས་ཡོད་འདུག་ད་ལྟ་ང་ཚོ་འདི་ནས་ཕྱི་ལོགས་ལ་ཡོད་རྒྱུ་རྒྱ་མི་ཤོ་ཅང་ལ་ཡང་ཅིག་ཡོད་རེད། པྲོ་ཕེ་སར་ཅིག་ཨ་ནི་ཁོ་རང་ངོས་ནས་ཡིན་ན་ཡང་ཁ་ཉིན་དེ་འདྲའི་ཅིག་ཕྱི་རྒྱག་འདུག་ལ་ཐུ་བོ་ཁྲི་ལས་དེ་ཚིག་དེ་ཐད་ཀར་ནས་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་ང་ཚོ་བོད་གཞུང་གི་ངོས་ནས། ད་ད་ལྟ་འགྱུར་བ་ཐེབས་ཀྱི་ཡོད་རེད། ང་ཚོའི་ངོས་ནས་ཡང་དེ་ག་དེ་ཕྱི་ཤོག་འགྲོ་གི་མི་འགྲོ་ཟེར་གྱི་དེ་ཞིག་འདུག་ཨ་ནི་དེ་ལ་ཨ་ནི་དགོངས་ཚུལ་ཞིག་གསུང་རོགས་ཞུ་ཞུ། བཀྲ་ཤིས་བདེ་ལེགས། འཇམ་དབྱངས་ལགས་ཀྱིས་ཤིས་ཙང་ཟེར་ཡ་དེ་སྐོར་དེ་རེད། ད་ང་ཚོ་འདི་སྐོར་ལ་གོ་བསྡུར་མང་པོ་བྱུང་བྱས་ཕྱི་དྲིལ་ལས་ཁུངས་ཀྱིས་རབ་དང་རིམ་པ་ཚོགས་འདུ་མང་པོ་ཚོགས། རྒྱ་སྐད་ཤེས་མཁན་དང་ཐེ་ཝན་ལ་ཚོགས་འདུ་ཚོགས་པ་རེད། ཨ་ནི་འདིའི་རྗེས་ཚུར་ཡོང་བྱས་རྡ་རམ་ས་ལ་ཚོགས་འདུ་ཚོགས་བྱས་ད་སྔོན་མ་ཤིས་ཙང་ཟེར་ཡ་གི་རྒྱ་ཡིག་ཐོག་ནས་ཡོད་བསྡད་པའི་གི་དྲ་རྒྱའི་གི་མིང་དེ་འགྱུར་བ་བཏང་ཚར་བ་རེད། ད་ཡིན་ནའི་ད་དུང་གི་ད་ཤིས་ཙང་རྩ་བ་ཉིད་ནས་བེད་སྤྱོད་མ་བཏང་བྱས་ཐུ་བོ་བཏགས་དགོས་ཀྱི་ཡོད་ནའི་རེད། ག་རེ་བཏགས་དགོས་ཀྱི་ཡོད་ནའི་དེ་འདྲ་ཞིག་བཏང་བ་ཡིན་ན་ཨ་ནི་འདི་རྒྱུན་ཞིག་གི་རིང་ག་ལ་ཕར་ཕྱོགས་ཀློག་པ་པོ་དེ་ཚོ་གི་རྒྱུས་ལོན་བྱེད་ཡ་གི་དུས་ཚོད་ཅིག་ཏན་ཏན་དགོས་ཀྱི་རེད་བསམ་གྱི་འདུག་འདི་འགྱུར་བ་ཕྱིན་པ་དེ། དེ་མ་གཏོགས་ཅིག་གི་གཞན་པ་ང་ཚོ་དེ་ཤིས་ཙང་དོན་དག་ལ་སྔོན་མ་སྤྱི་འཐུས་གཅིག་དང་ལས་བྱེད་གཅིག་མུར་རྫོགས་ཞུ་རེས་མཛད་ཚར་བ། 1999་ནང་ལོགས་ལ། ད་ལྟ་གཅིག་ཡི་གེ་ཡོད་རེད་རྡ་རམ་ས་ལ་ལ། འོ་འདུག་བྱས་ནས་གནས་ཚུལ་མང་པོ་ཐུག་ཚར་རེད། ད་འདི་ཚོ་ཆ་ག་འདི་མང་པོ་ཅིག་བལྟ་དགོས་ཀྱི་འདུག་ཕྱོགས་ཡོངས་ནས་མང་པོ་ཅིག་བལྟ་དགོས་ཀྱི་ཡོད་དུས་ཨ་ནི་ཕྱི་དྲིལ་ལས་ཁུངས་ནས་འདི་སྒང་ལ་ཐུགས་སྣང་གནང་དང་གནང་བཞིན་པ་དང་ད་ལྟ་ཡིན་ནའི་དྲ་རྒྱ་འདི་ཚོ་ནང་ལོགས་ལ་ད་ང་ཚོ་ང་དང་ང་འདྲ་བོ་དེ་འདྲ་ཡིན་ནའི་རྒྱ་སྐད་ཤེས་ཀྱི་ཡོད་མ་རེད། གང་བྲིས་ཡོད་མེད་ཧ་གོ་གི་མ་རེད་བ། ཨ་ནི་འདི་ཤེས་མཁན་ཚོས་ཀྱི་ཀློག་བྱས་ཡ་དེ་ནང་ལ་འགྲིག་མ་འགྲིག་འདྲ་བོ་དེ་འདྲ་ཡོང་གི་ཡོད་ན་འདི་ཚོ། ད་ལྟ་དེ་འདྲའི་ཚོགས་འདུ་ནང་ལ་གསུངས་པ་གཅིག་རེད་དེ། ད་ད་ཁྱེད་རང་གསུངས་པའི་སོང་ཙང་ངས་ཐོ་བརྒྱབ་བཞག་ཡོད། ཡང་ང་ཚོ་ཕྱི་དྲིལ་ལས་ཁུངས་ཡར་ཕྱིན་ཡང་འདི་ལ་ཡང་ག་འདྲ་འདྲ་བྱས་འདུག་འདི་བསམ་བློ་བཏང་ཡང་ཁྱད་པར་བྱུང་གི་རེད། དེ་ཚོ་གནད་དོན་འདི་ཚོ་སྲིད་སྐྱོང་མར་ཡོང་ཡང་དང་འདི་འདྲ་གི་དུས་ཚོད་ལ་སྒུག་དགོས་མ་རེད། འདི་ག་དུས་ཡིན་ནའི་སོ་སོ་ལ་དོ་སྣང་བྱུང་པ་ཡིན་ན་ཨ་ནི་ཡི་གེ་ཅིག་བྲིས་ཡང་བྲིས། ཨ་ནི་ང་ཚོས་བདག་པོ་རྒྱག་ཐུབ་ཡ་ཡིན་ན་རྒྱག་ཡ་རེད། ཨ་ནི་ཚང་མ་ལོག་ན་ང་ཚོས་བདག་པོ་རྒྱག་ཐུབ་ཀྱི་མ་རེད། འདི་གནས་སྟངས་ཚོ་ལ་ང་ཚོས་དགེ་དང་སྐྱོན་འདི་ཚོ་གནས་སྟངས་མང་པོ་ལྟ་དགོས་པ་རེད་བ། འོ་འདི་འདྲ་ཅིག་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ནས་ལོ་66་འཁོར་གྱི་ཡོད་རེད། མང་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་གིས་ཨེ་ཅིབ་གནང་ཡོད་རེད། གནང་ཐུབ་ཡོད་རེད། གནང་ཡོད་རེད། ཡིན་ནའི་གཅིག་ད་ལྟ་གྲུབ་རྒྱུ་ལྷག་རྒྱུ་དེ་political freedom, restoration of the political freedom ཆགས་ཐུབ་ཀྱི་ཡོད་རེད། ད་རེས་ངས་དྲི་བ་ཟེར་ན་འདྲ་འདུག་ག་རེ་ཡིན་ཞུས་ན། སྐུ་ངོ་སྲིད་སྐྱོང་ཡིན་པའི་ཆ་ནས་མི་མང་ལ་mass mobilization ཞུ་ན་འགྲིག་འདུག་མོ་བི་ལའི་ཛི་བྱས་བྱས་དམིགས་བསལ་གྱི་ང་ཚོ་སློབ་སྦྱོང་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཆབ་སྲིད་ཁོ་རང་ལབ་པ་རྩ་དོན་ཁོ་རང་རང་ལ་ཡ་ཨ་ནི་ཤུགས་རྒྱབ་བྱས་གང་ལྟར་ཚང་མ་ཕྱར་གྲུ་མཉམ་འདེགས་ཐོག་ནས་རྒྱལ་བ་རིན་པོ་ཆེ་དུས་སང་དགུང་ལོ་100་ཕེབས་དུས་སྐབས་སུ་ལ་ཡང་ང་ཚོས་ག་རེ་ལབ་རེད། གཏམ་བཟང་ཡོང་ཡས་ཅིག་དེ་འདྲའི་ཐོག་ལ་སྐུ་ངོ་ལགས་ཀྱིས་མོ་བི་ལའི་ཛེ་ཤན་གྱི་ཐོག་ལ་བཀའ་སློབ་ཅིག་གནང་གནང་ཞུ་ཡས། ཐུགས་རྗེ་གནང་། སྲིད་སྐྱོང་གི་ངོས་ནས་ད་mass mobilization མི་མང་མང་པོ་ཅིག་གི་ནུས་པ་ཡང་ཅིག་དུས་གཅིག་ལ་མཉམ་དུ་སྤུངས་ཐུབ་བྱས་ཨ་ནི་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་རེད། ཨ་ནི་ད་ལྟ་mass mobilization བྱེད་ཡ་ལ་ང་ཚོས་འཆར་གཞི་གཅིག་བཏོན་པ་རེད། VTAG ཟེར་ཡ་དེ། Voluntary Tibet Advocacy གི་འདི་གཞོན་སྐྱེས་གཅིག་པུ་གི་ཆེད་དུ་མ་རེད། འདི་བོད་པ་སུ་ཡིན་པ་ཡིན་ནའི་འདི་གི་ཆེད་དུ་སྡིངས་ཆ་རེད། བོད་པ་ཁ་བདེ་པོ་ཁ་ཤས་ཡོད་རེད། སྔོན་མ་ལོ་ཆུང་བའི་སྐབས་ཅིག་བྱེད་དགོས་བསམ་སྟེ་ཡིན་ནའི་ད་བྱེད་ས་གི་སྡིངས་ཆ་རག་མ་སོང་། སྡིངས་ཆ་བསྐྲུན་བཞག་ཡོད་ད་ཟེར་ལབ་གི་ཡོད། ད་གཞས་ཞབས་བྲོ་འཁྲབ་ཡ་ཡོད་ན། རྣམ་ཐར་འཐེན་ཡ་ཡོད་ན། རེད་བ། སྡིངས་ཆ་བསྐྲུན་བཞག་ཡོད་རེད། དེ་ཡིན་ཙང་ཨ་ལས་དང་པོ་དེ་ག་རང་སྡིངས་ཆ་དེ་བཟོ་ཡ་ལ་ཞེ་པོ་ཅིག་དགོས་ཀྱི་འདུག mass mobilization ཅིག་དེ་བྱེད་ཡ་ཅིག་དེ་ཕར་ཅིག་ད་འདི་2021གི་ཕྱི་ཟླ་11གི་ཚེས་5ཉིན་མོ་དེ་ངས་རྐང་བཙུགས་ནས་ཛུ་རིག་ལ་དབུ་འབྱེད་བྱས་པ་ཡིན། རྡ་རམ་ས་ལ་ལ་སྒོ་འབྱེད་མ་བྱས་པ་བྱས་བྱས་ཛུ་རིག་ལ་བྱས་ནས་ད་ལོ་གསུམ་ལྷག་ཅིག་ལོ་བཞི་མ་ཟིན་ཞིག་འདུག་བྱས་ནས་འགྲོ་གི་ཡོད་རེད། ད་ད་ལྟ་བར་དུ་750ནས་800བར་ཞིག་དང་བླངས་ནང་ལོགས་ལ་ཡང་ཞུགས་བསྡད་ཡོད་རེད། ཨ་ནི་ཁ་སང་བོད་ཀྱི་གཞོན་སྐྱེས་ཚོ་ལ་བཀའ་མོལ་ཞུ་བའི་སྐབས་དེ་ལ་VTAG ནང་ལོགས་ལ་ད་ལྟ་འགན་འཁྱེར་བསྡད་མཁན་ཚོ་གིས་ཡག་ཐག་ཆོད་འཁྱེར་བསྡད་ཀྱི་འདུག་བ། དེའི་སྟེང་ཨ་ནི་ད་ལྟ་ད་ལོ་ལོ་ལ་ད་ ད་ང་ཚོ་ལོ་རྟག་པར་རེ་བཞིན་International Youth Forum ལབ་ནས་ལོ་རྟག་པར་རེ་བཞིན་ད་ཕྱི་ཟླ་7་པའི་ཚེས་3་4་5་ལ་འཚོགས་ཡ་བྱས། དེ་ནས་འཁྲུངས་སྐར་ཉིན་མོ་དེ་འདུག་བྱས། དེ་ནས་ད་དུང་ཞུ་བའི་འདོད་པ་ཡོད་ན་དཔེ་མཛོད་ཀྱི་ལས་གཞི་དང་དེ་ཚོ་ནང་ལོགས་ལ་ཡ་གོ་སྐབས་འདུག་ཕུལ། འགྲོ་སོང་ཆ་ཚང་ཅིག་བོད་མིའི་སྒྲིག་འཛུགས་ཀྱིས་བཏང་ནས་ང་ཚོའི་གི་དམིགས་ཡུལ་འདྲ་བོ་འདི་ལོ་རེ་རེ་རེ་ལ་གཞོན་སྐྱེས་100་100་ལ་ང་ཚོའི་གི་འགོ་ཁྲིད་ཀྱི་ཟབ་སྦྱོང་སྤྲད་བྱས་འགོ་ཁྲིད་ཀྱི་ནུས་པ་སྟོན་ཐུབ་པ་ཡིན་ན། ཨ་ནི་ལོ་10འི་ནང་ལོགས་ལ་བོད་པ་1000་འགོ་ཁྲིད་ནུས་པ་ཆགས་ཐུབ་ཀྱི་འདུག་ཨ། ད་ད་ལྟ་འདི་ཚོ་ཟབ་སྦྱོང་ཡོང་མཁན་མང་ཆེ་ལོ་20་ནས་30་བར་རེད། དེ་ཚོ་གྲངས་ཀ་དེ་ལོ་40་50་བསྡད་པ་ཡིན་ན་མ་འོངས་པ་ལོ་40་50་ང་ཚོ་འགོ་ཁྲིད་འདུག་ཨ་ཟེར་ནས་འདི་ལབ་བསྡད་ཀྱི་ཡོད། ད་འདི་ད་ལྟ་ད་mass mobilization འདི་ཡ་བྱེད་དགོས་ཡ་གི་གནས་སྟངས་དང་ཨ་ནི་བྱས་ནས་གྲུབ་འབྲས་ཀྱི་ཐོན་ས་རེད་བསམ་པའི་གི་རེ་བ་བྱས་པ་ཡིན་ན་ཡང་དེའི་གི་གནས་སྟངས་ལ་དཔག་པའི་གི་ང་ཚོ་བྱེད་དགོས་ཡ་གི་གནས་སྟངས་ཆགས། ད་དུས་རྒྱུན་དུ་ནས་ད་ལྟ་མི་མང་གི་ཚོགས་འདུ་ལས་ཚང་མ་ཡོང་ཡ་ཁག་པོ་འདུག mass mobilization ཅིག་བྱས་པ་ཞིག་ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་ལ་མང་པོ་ཞིག་རག་ལས་ཀྱི་རེད། རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་ལ་མང་པོ་ཅིག་རག་ལས་ཀྱི་རེད། ཨ་ནི་ང་ཚོའི་ནམ་རྒྱུན་ནས་ཞུས་བསྡད་ཡ་དེ་ད་ནུས་པ་མཉམ་དུ་སྤུངས་དགོས་རེད་མ་གཏོགས་ཅིག་གི་ཁྱེད་རང་ཚོ་གི་སྲིད་སྐྱོང་འོས་འཕེན་བྱས་ཡོད། སྤྱི་འཐུས་འོས་འཕེན་བྱས་ཡོད། ད་ཁོ་རང་ཚོ་གཅིག་པུ་གི་བྱེད་ཀྱི་རེད་བསམ་པ་ཡིན་ན་ང་ཚོ་སྙོབ་ཐུབ་ཡ་ཡོད་མ་རེད། ད་ང་ཚོའི་གི་ཐབས་ཇུས་འདི་དཔེར་ན་ཨིན་ཇིའི་ལུང་པའི་ནང་ལ་ཡིན་ན་ཨིན་ཇིའི་ལུང་པའི་ལ་སྲིད་ཇུས་འགྱུར་བ་བཏང་ཡ་དང་དེ་གའི་ཚང་མ་ལོ་དེར་བསྡད་མཁན་གྱི་དོན་གཅོད་དང་བོད་པ་ཚོས་འགན་འཁྱེར་བྱས་ཤུགས་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཐུབ་དགོས་ཀྱི་ཡོད་རེད་ད། མ་འོངས་པ་ང་ཚོ་ཆབ་སྲིད་ཀྱི་རང་ཁ་རང་གསོ་ཆགས་དགོས་ཀྱི་ཡོད་ན། འདུག་བྱས་ནས་ཚང་མ་ལོག་གི་ད་ལྟ་ནས་དོ་སྣང་འདྲ་པོ་ཅིག་གནང་། གནས་ཚུལ་འདི་ཚོ་ཤེས་རྟོགས་ཡག་པོ་ཅིག་དགོས་ཀྱི་ཡོད་རེད། གནས་ཚུལ་ཤེས་རྟོགས་མེད་ན་མི་གཞན་པ་ལ་བཤད་ཐུབ་ཀྱི་མ་རེད། གང་ཡང་བཤད་ཐུབ་ཀྱི་མ་རེད། སོ་སོ་ཡིན་ནའི་སྤོབས་པ་དེ་རྙེད་ཀྱི་མ་རེད། གདེང་ཚོད་ཀྱང་རྙེད་ཀྱི་མ་རེད། སོ་སོའི་གནས་ཚུལ་ཤེས་པ་ཡིན་ན་མི་ལ་ཕར་འགྲེལ་བཤད་རྒྱག་ཡ་ཡིན་པ་ཡིན་ནའི་སྤོབས་པའི་ཐོག་ནས་འགྲེལ་བཤད་རྒྱབ་ཆོག་གི་རེད། སོ་སོ་བོད་པ་ཡིན་པའི་གི་ལ་རྒྱ་དང་ཤ་ཚ་ཅིག་འཁྱེར་དགོས་ཀྱི་ཡོད་པ་ཡིན་ནའི་སྤོབས་པའི་ཐོག་ནས་འཁྱེར་ཐུབ་ཡ་ཅིག་ཡོང་གི་རེད། ང་རང་ཚོ་ནང་ཁུལ་ད་ཕལ་ཆེར་དྲི་བ་འདི་མཐའ་མ་ཡིན་དུས་ཙམ་པ་ལ་ང་རང་ཚོ་ནང་ཁུལ་ཕར་ཚུར་མ་འཆམ་བྱས་ནས་ཆོ་གང་ཡང་ཡོང་མ་རེད། འདི་ང་རང་ཚོ་ནུས་པ་འཕྲོ་བརླག་བཏང་ཡ་ཞིག་མ་གཏོགས་ཅིག་གིས་གང་ཡང་ཡོང་གི་མ་རེད། དེ་ལས་བསམ་བློ་རྒྱ་ཆེ་ཞིག་ནས་བཏང་། སོ་སོ་སོའི་གི་འདོད་པ་ག་རེ་ཡིན་པ་ཡིན་ནའི་སོ་སོ་སོའི་འདོད་པ་རེད། ཆབ་སྲིད་ཀྱི་ལངས་ཕྱོགས་ཡིན་པ་ཡིན་ནའི་སོ་སོའི་འདོད་པ་རེད། ཡིན་པ་ཡིན་ནའི་ང་ཚོ་བོད་པ་ནང་ཁུལ་ལ་འགལ་ཟླ་མ་དགོས་པ་བྱས་བྱས་ཚང་མ་ལོ་མཉམ་དུ་འགྲོ་ཐུབ་ཡས་ཀྱི་ལམ་ཁ་ཅིག་གང་སླེབས་ཐུབ་པ་ཡིན་ན་དེ་ག་རང་ཨ་ལས་mass mobilization གི་ལམ་ཁ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་འདྲ་ཡིན། ཚང་མ་ལོ་ཐུགས་རྗེ་གནང་། ཐུགས་རྗེ་ཆེ།